དོན་དག་གཉིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ར། གཉིས་དེ་ག་རེ་རེད་ཞུས་པ་ཡིན་ན་གཅིག་དེ་ད་ལྟ་དེ་དུས་སྨོན་ལམ་མཐར་ཕྱིན་ལགས་ཡིན་པ་ཡིན། སྨོན་ལམ་མཐར་ཕྱིན་ལགས་ཀྱིས་ཨ་ནི་ཁ་སང་དྲི་བ་ཅིག་བཏང་ཡོད་རེད། ད་དྲི་བ་རོ། དྲི་བ་ག་རེ་བཏང་རེད་ཞུས་པ་ཡིན་ན་སྔོན་འཛིན་གྱི་ད་སྔོན་འཛིན་བཀའ་འཁྲོལ་ཞུ་རྒྱུ་ཞུ་ར། བཀའ་འཁྲོལ་ཞུ་རྒྱུ། དེ་འདྲ་དེ་དང་འབྲེལ་བའི་ད་གང་ལྟར་ཁྱོན་བསྡོམས་ག་རེ་དྲི་བ་ལ་ཟླ་བ་4འི་རིང་ལ་པེ་ཤག་འདྲ་མི་འདྲ་བེད་སྤྱོད་བཏང་ཞེས་དེ་བེད་སྤྱོད་དེ་ཁྲིམས་དེ་ཁྲིམས་དང་སྒྲིག་གཞི་ཆེ་སོང་ཆེ་བ་ན་བཏང་ཆོག་གི་མ་རེད། ཡིན་པ་ཡིན་ན་ཁྱེད་རང་གིས་བཏང་བཞག་ཟེར་གྱི་དྲི་བ་ཅིག་བཏང་ཡོད་རེད། དྲི་བ་ཅིག་བཏང་དེ་ལ་སྤེན་པ་ཚེ་རིང་གིས་ལན་ཐེབས་ཡོད་མ་རེད་གཅིག་བྱས། གཉིས་པ་དེ་ལ་འབའ་བ་བློ་བཟང་ཕན་བདེ་གིས་དྲི་བ་ག་རེ་བཏང་ཡོད་ཟེར་ན་འཛིན་སྐྱོང་གི་སྒྲིག་གཞི། ད་འཛིན་སྐྱོང་གི་སྒྲིག་གཞི་ཟེར་དུས་འཛིན་སྐྱོང་ཁོ་རང་ཚོར་ག་རེ་བྱེད་ཆོག་པ་དང་མ་ཆོག་པའི་སྒྲིག་གཞི་ཅིག་ཡོད་རེད་བ། ཁྱེད་རང་ཚོ་མཁྱེན་གྱི་རེད། སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོར་སྒྲིག་གཞི་ཅིག་ཡོད་རེད། ཨ་ནི་འཛིན་སྐྱོང་སྒྲིག་གཞི་ཅིག་ཡོད་རེད། ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་ཁོ་རང་ཚོར་སྒྲིག་གཞི་ཅིག་ཡོད་རེད། འོས་བསྡུ་ནང་འོས་བསྡུ་ཁོ་རང་ཚོ་སྒྲིག་གཞི་ཅིག་བྱེ་བྲག་པ་སོ་སོ་སོ་སྒྲིག་གཞི་རེ་རེ་བྱས་སྤྱི་པའི་སྒྲིག་གཞི་འདྲ་བོ་དེ་བཅའ་ཁྲིམས་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་1ནང་ལོགས་ལ་ཡང་བཀའ་ཤག་མི་གཅིག་གིས་ཐག་གཅོད་འདྲ་མི་འདྲ་བྱེད་ཆོག་གི་མ། དམིགས་བསལ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པ་དེ་ཚོ་ཐག་གཅོད་བྱེད་ཆོག་གི་མ་རེད་ཟེར་སྒྲིག་གཞི་གཅིག་ཡོད་རེད། དེའི་ཐོག་ལ་བློ་བཟང་ཕན་བདེ་ལགས་ཀྱིས་དྲི་བ་བཏང་བ་རེད། དྲི་བ་བཏང་ནས་དེ་ལ་སྤེན་པ་ཚེ་རིང་གིས་ལན་བརྒྱབ་པའི་སྐབས་སུ་ཨ་ནི་བར་སྣང་གི་ལན་བརྒྱབ་སོང་། གཡས་སྐོར་གཡོན་སྐོར་བྱས་ང་རང་ཚོ་ཡོད། འདྲེ་ཤར་སྒོ་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོ་གཏོང་བ་དོན་རེ་བྱུང་ཟེར་ནས་རྒྱལ་བ་དགེ་འདུན་གྲུབ་པའི་གི་ཨ་ནི་ཤ་གངས་རིའི་མེའི་ནང་ལོགས་ལ་ཚིག་དེ་ཡོད། ད་འདྲེ་ཚིག་དེ་ཡོད། འོ་ཚིག་དེ་གཅིག་པ་གཅིག་རྐྱང་སྤེན་པ་ཚེ་རིང་ཁ་སང་ལན་བརྒྱབ་སོང་། འབའ་བ་བློ་བཟང་ཕན་བདེ་གིས་འཛིན་སྐྱོང་གི་སྒྲིག་གཞི་གི་དོན་ཚན་གཅིག་འཁྱེར་བྱས་དྲི་བ་བཏང་བ་རེད། སྤེན་པ་ཚེ་རིང་གིས་འདི་ལ་ལན་མ་བརྒྱབ་པ་བྱས་བཅའ་ཁྲིམས་ཀྱི་ཚིག་ཅིག་འཁྱེར་བྱས་མར་ལན་རྒྱག་ཡོང་གི་འདུག་ད་འདུག་ཆགས་ཡོད་རེད། འདུག་ཆགས་ཡོད་རེད། དངོས་གནས་འདུག་འགྲོ་དགོས་ར། འདུག་ཆགས་ཡོད་རེད་གིན་དང་། འོ་འདི་འདྲ་ཡིན་དུས་སྤེན་པ་ཚེ་རིང་གིས་དེ་ཚོ་གཉིས་ལ་ཁོས་ཀྱི་དང་པོ་དེ་ལན་ཐེབས་མ་སོང་། ད་འདི་ཡང་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ཡང་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཟེར་ནས་བཞག་ནས་ཕན་གྱི་མེད་དུས་རྣམ་པ་ཚོ་ལ་ངས་འདི་ཅིག་བཏང་ན་བསམ་སོང་ར། དཔང་རྟགས་དང་འདྲ་བོ་བྱས་ཤེས་ར། དང་པོ་ཉིད་ལ་ངས་འབའ་བ་བློ་བཟང་ཕན་བདེ་ག་ཅིག་དེ་སྤེན་པ་ཚེ་རིང་གིས་ལན་ག་འདྲ་བརྒྱབ་དེ། ད་གང་ཅི་འབའ་བ་བློ་བཟང་ཕན་བདེ་གིས་དྲི་བ་ག་རེ་ལབ་ན་ར། འཛིན་སྐྱོང་གི་འདི་རེད་ད་ཁོ། འདི་རེད། འབའ་བ་བློ་བཟང་ཕན་བདེ་གིས་དྲི་བ་བཏང་ཡིན་འདི་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8པའི་གི་ནང་དོན་ཚན་8པ་ཡོད་ར། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8པ་བཀའ་ཤག་གི་འགན་དབང་ཟེར་ལེའུ་ཅིག་ཡོད་རེད། དེའི་ནང་ལོགས་ཀྱི་དོན་ཚན་2པ་རེད་བ། ཤོག་གུ་ཁྱི་དང་ནི་རྟགས་རྒྱབ་ཤག་ད་འདིར་དོན་ཚན་2པ། རྣམ་པ་ཚོ་དྲ་རྒྱ་ནང་ལ་ཕལ་ཆེར་གཟིགས་དང་ར། འཛིན་སྐྱོང་གི་སྒྲིག་གཞི་ཟེར་ནས་གུ་གལ་ནང་ལ་བྲིས། འདི་མར་ཐོན་ཡོང་གི་རེད། འདི་ནས་མར་གཟིགས་བྱས། དོན་ཚན་8པ་བཀའ་ཤག་གི་འགན་དབང་ཟེར་གྱི་ནང་ཚན་གཉིས་པ་ནང་ལ་ཡང་ག་རེ་བྲིས་ཡོད་རེད་ཞུས་པ་ཡིན་ན་ར། དྲི་བ་དེ་དོན་ཚན་ག་རེ་བྲིས་ཡོད་ཞུས་པ་ཡིན་ན། བཀའ་ཤག་གི་འགན་ཁུར་ནི་སྲིད་སྐྱོང་དང་བཀའ་བློན་རྣམས་མཉམ་འདུས་ཀྱི་འགན་ཁུར་ཡིན་པས་ཟེར་བ། འགན་དེ་མཉམ་འདུས་ཀྱི་འགན་ཁུར་རེད་ཟེར་བ། ཐུན་མོང་གི་འགན་རེད་ཟེར་བ་དང་། བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས། སྲིད་བྱུས་དང་འབྲེལ་བ་ཡོད་པ་ཟེར་ད་སྲིད་བྱུས་དབུ་མའི་ལམ་ར། དབུ་མའི་ལམ་དང་འབྲེལ་བ་ཡོད་པའི་གནད་དོན་དེ་འདྲ་ཡིན་ན་ཟེར་བ་དང་། གཞིས་ཆགས་ཁག་ལ་སྨན་ཁང་རོགས་པ་བྱས་ད་རྒན་གསོ་ཁང་རོགས་དེ་ཚོ་ལབ་དགོས་མ་རེད་ད། སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས་ཟེར་བ། སྲིད་སྐྱོང་དང་བཀའ་བློན་རྣམས་སྤྱི་མོས་སམ་མང་མོས་ཀྱི་གྲོས་དོན་ཐག་གཅོད་བྱེད་དགོས་པ་ལས་ཟེར་བ། སོང་ཙང་འདི་ཡང་མིན་ན་བཀའ་བློན་དང་སྲིད་སྐྱོང་སྤྱི་མོས་ཀྱི་ཐག་གཅོད་བྱེད་དགོས་རེད། ད་སྤྱི་མོས་ད་ཁག་པོ་རེད་ཟེར་བ། ཡང་མིན་ན་སྤྱི་མོས་ཡང་མིན་ན་མང་མོས་ཀྱི་ཐག་གཅོད་བྱེད་དགོས་པ་ལས་སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་མི་ཆོག་ཟེར་བ། སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་བྱེད་ཆོག་གི་མ་རེད་ཟེར་བྱས། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8པའི་གི་ནང་ཚན་གཉིས་པ་ནང་ལ་ད་འདིར། ད་འདི་ག་ས་འདི་བློ་བཟང་ཕན་བདེ་གིས་དྲི་བ་ག་འདྲས་བཏང་རེད་ཟེར་ན། སྤེན་པ་ཚེ་རིང་གིས་བོད་རྒྱ་འབྲེལ་མོལ་ཚོགས་ཆུང་སྔོན་མ་ཡིན་ན་ད་མི་16ཡོད་རེད། མི་16དེ་ཁོ་ཆ་ཚང་ཨའུ་ཊི་བཏང་རེད། ཨའུ་ཊི་བཏང་རྗེས་དེའི་ཚབ་ལ་གཏན་འཇགས་ཚོགས་ཆུང་ལབ་ཡ་ཞིག་བཙུགས་རེད། ཁོ་གིས་ག་རེ་བྱས། གཏན་འཇགས་ཚོགས་ཆུང་ལབ་ཡ་ཞིག་བཙུགས་བྱས་རོགས། ཁོ་གིས་གཏན་འཇགས་ཚོགས་ཆུང་ལབ་ཡ་བཙུགས་རེད་ད། གཏན་འཇགས་ཚོགས་ཆུང་ལབ་ཡ་བཙུགས་ནས་འདི་ནང་ལ་མི་ཕལ་ཆེར་མི་ལྔ། གསུམ་བཞི་ལྔ་རེད། ལྔ་ཡིན་པ་ཕལ་ཆེར་ལྔ་རེད། སློབ་སྟོན་པ་གསུམ་དང་ལས་ཀ་བྱེད་མཁན་གཉིས་ལྔ་རེ་ཞིག་བསྐོས་ཡོད་རེད་ད། ད་གཏན་འཇགས་ཚོགས་ཆུང་ལབ་ཡ་དེ་གཙོ་བོ་ག་རེ་ཟེར་ན་བོད་རྒྱ་ཞི་མོལ་ཐོག་ལ་ལས་ཀ་བྱེད་མཁན་གྱི་ཚོགས་ཆུང་ཞིག་བཙུགས་ཤག་སོང་ཙང་ད་འདི་ཚོགས་ཆུང་འདི་ག་རེ་ཆགས་ཀྱི་ཡོད་ལབ་ན། སྲིད་བྱུས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ད། ད་སྲིད་བྱུས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་འཛིན་སྐྱོང་གི་སྒྲིག་གཞི་ནང་ལ་ག་རེ་གསུངས་ཤག་རྣམ་པ་ཚོ་མཁྱེན་གྱི་ཡོད་རེད། འཛིན་སྐྱོང་གི་སྒྲིག་གཞི་ནང་ག་རེ་གསུངས་དགོས་ཟེར་ན་འདི་གསུངས་འདུག་ཨ། བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས། སྲིད་བྱུས་འབྲེལ་བའི་དོན་གནད་རྣམས་སྲིད་སྐྱོང་དང་བཀའ་བློན་སྤྱི་མོས་དང་མང་མོས་མ་གཏོགས་ བྱེ་བྲག་པ་ཅིག་ཐག་གཅོད་ཆོག་གི་མ་རེད་ཟེར་འདི་ཡོད་རེད། འདི་ད་ཚིག་འདི་འབའ་བ་བློ་བཟང་ཕན་བདེ་ལགས་ཀྱིས་ཚིག་འདི་ཁྱེད་ཀྱིས་སྤེན་པ་ཚེ་རིང་ལ་ཕར་དྲི་བ་བཏང་པ་རེད། ཁྱེད་རང་གིས་དེ་འདྲ་དེ་འདྲ་བྱས་ཤག་བྱས་པ་མ་གཏོགས་སྲིད་བྱུས་དང་འབྲེལ་བ་ཡོད་པའི་ནས་ད་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་དག་འདི་འདྲའི་སྒང་ལ་ཁྱེད་རང་མི་གཅིག་དབང་འཛིན་གྱི་ཐོག་ནས་ཐག་གཅོད་བྱས་བཞག་དེ་ཨ་ནི་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8པའི་ནང་གསེས་གཉིས་པ་ནང་ལ་ཆོག་གི་མི་འདུག་ཟེར་བྱས་ནས་ད་དེ་ནས་བཟུང་སྟེ་ཅིག་དྲི་བ་འདི་བཏང་བ་རེད། ད་ཚུར་ལན་ག་འདྲ་རྒྱག་རྣམ་པ་ཚོ་གཟིགས་ཨ། ཁ་ཤས་ཁ་སང་མི་ཁ་ཤས་ཀླད་སྟོང་ཁ་ཤས་ཀྱིས་སྤེན་པ་ཚེ་རིང་ལན་ཞེ་པོ་བརྒྱབ་བཞག་ལབ་ནས་ཁྱབ་བསྒྲགས་ནས་བཏང་འགྲོ་གི་འདུག་ཨ། མགོ་ཚོས་མི་འདུག་མགོ་མ་ཚོས་ན་དྲང་པོ་བཤད་ཡག་ཤོས་དེ་ག་རེ་ཟེར་ན་མི་ལ་དྲིས་དགོས་རེད་ད། སྐད་ཆ་དྲིས་ལ་ངོ་ཚ་དགོས་མ་གཏོགས་ང་ཡིན་ན་རྟག་པར་དྲིས་ཡོད་ད། སྤྱི་འཐུས་ཡིན་ན་རེད་ད། དེ་བ་ལས་བྱེད་སུ་ཡིན་ན་ག་དུས་ན་ངོ་དེབ་ཀྱི་ནས་དྲིས་ཀྱི་ཡོད་ད། མ་ཤེས་ན་ཡི་གེ་བྲིས་སྟངས་མ་ཤེས་ན་ཡང་མཁས་དབང་དེ་རིག་གནས་མཁས་དབང་ཚོ་ལ་དྲིས་ཀྱི་ཡོད། ཨ་ནི་ཅིག་པར་ནི་ག་རེ་ཡིན་ན་དྲིས་ཀྱི་ཡོད་ད། དྲིས་ཡ་ཁྱད་མི་འདུག་རང་གོ་མེད་ཚོར་མེད་ཀྱི་ཞེན་ཁོག་རོ་ཞིག་ཁྱེར་བྱས་ནས་འདྲ་མིན་འགྲེལ་བཤད་རྒྱག་འགྲོ་དེ་ནོར་གོ་ད། ད་དྲི་བ་འདི་བཏང་ཚར་ར། ད་རྣམ་པ་ཚོ་གིས་སྤེན་པ་ཚེ་རིང་གི་ལན་དེ་གཟིགས་ཨ། ངས་ད་གིན་གོང་ལ་ཞུས་སོང་། འདྲེ་ཤར་སྒོ་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོ་གཏོང་བ་དོན་ལས་བྱུང་ཟེར་ཏག་ཏག་རྒྱག་ཡོད་ད། དྲི་བ་ཤར་ལ་བཏང་ན་སྤེན་པ་ཚེ་རིང་ལན་ནུབ་ནས་རྒྱག་ཡོད། རྣམ་པ་ཚོ་གཟིགས་ཨ། ད་འདི་ངས་ལན་དེ་རྒྱག་ད་ལན་འདི་རེད་དེ། གཞི་དང་མ་མཐུན་པ་ཡིན་ན་དྲང་བདེན་ཆགས་ཀྱི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡ་ལ་ཡ་ད་ལྟ་བར་དུ་ཟླ་བ་4་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་མ་ཞུས་བྱས་དེ་བྱས་པ་འདི་ཁྲིམས་འགལ་ཡིན་པའི་གནས་བབ་ཅིག་འདུག་ཟེར་འགྲེལ་བཤད་བསྐྱོན་པ་རེད། དེའི་ཐོག་ལ། བོད་མི་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པ། དེའི་ནང་ལོགས་ལ་ཡང་གསལ་པོ་ག་རེ་བཀོད་ཡོད་རེད་ཟེར་ན། བཀའ་ཤག་དང་ལས་ཁུངས་ཁག་སུ་ཐད་ནས་རོགས་དངུལ་དང་བུན་དངུལ། ཁོ་ལ་འདི་མར་བཞག་ཉིན་པ་སུ་གོ་འདི་ཡིན་ཟེར། ཨ་ནི་ག་རེ་གསུངས་པ་རེད། དཔེ་བཞག་ཆོག་གི་རེད་བ། འདི་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ། དེ་གའི་དགའ་ས་ཉེ་ས་མི་བཞི་བསྐོས། རང་ལངས་ཆང་ལངས། ངོ་ཚ་མེད་པ། ཁྲིམས་མེད་པ། མང་ཚོགས་ལ་མགོ་སྐོར་བཏང་། རྒན་གསོ་ཁང་གི་སྤོ་རྨོ་མ་གཏོགས་དེང་རབས་ཀྱི་ཤེས་ཡོན་ཡོད་པའི་གཞོན་སྐྱེས་ཚོར་མགོ་སྐོར་གཏོང་ཐུབ་ཀྱི་མ་རེད། དེ་ཕྱིར་འཐེན་མ་བྱས་བར་དུ་ལོ་5འི་རིང་དགག་པ་ག་རེ་རྒྱག་དགོས་ན་རྒྱག་གི་ཡིན་ཟེར་ནས་དེ་གསུངས་ཡོད་རེད། ད་ལྟ་འདི་འཛིན་སྐྱོང་གི་སྒྲིག་གཞི་ལུང་དྲངས་པ་རེད། ཁྲིམས་དང་སྒྲིག་གཞི་ཟེར་བའི་སྐབས་ལ་ཁྲིམས་ཀྱི་རྩ་བ། ཁྲིམས་ཀྱི་ཨ་མ་འདི་བཅའ་ཁྲིམས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བཅའ་ཁྲིམས་དང་སྒྲིག་གཞི་དེའི་འོག་ཆ་རྐྱེན་གྱི་འོག་ནས་བཟོས་བཞག་པའི་སྒྲིག་གཞི་གང་ཡང་རུང་བ་དེ་གའི་ཚང་མ་ལོ་ཁྱོན་ཡོངས་ནས་གཟིགས་དགོས་ཡ་གནས་བབ་ཅིག་རེད་མ་གཏོགས་གཅིག་གི་བྱེ་བྲག་གཅིག་གཅིག་པོ་གཟིགས་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་མ་རེད། བཅའ་ཁྲིམས་དོན་ཚན་19པ་ནང་ལོགས་ལ། འགན་འཛིན་གྱི་དབང་ཆ་ཟེར་ཡ་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་སྲིད་སྐྱོང་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་། སྲིད་སྐྱོང་གིས་ཐད་ཀར་རམ། བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་བསྒྱུར་བྱ་རྒྱུ་ཟེར། ཐད་ཀར་རམ་ཞེས་ཚིག་འཁོད་དེ་ཡོད། དེ་ཐད་ཀར་དེ་ག་ཕྱིན་བྲིས་ཀྱི་ཡོད་མེད་དེའི་དགོངས་པ་བཞེས་དགོས་རེད། བཅའ་ཁྲིམས་དོན་ཚན་20པའི་ནང་ལོགས་ལ། སྲིད་སྐྱོང་དང་བཀའ་ཤག་ཟེར་ཡ་དེ་རེད། སྲིད་སྐྱོང་གི་འགོ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་། ཆབ་སྲིད་ཀྱི་ལས་དོན་འགན་འཁུར་རྐང་ལེན་བྱེད་པོ་བཀའ་ཤག་ལྷན་ཚོགས་ཤིག་དགོས་པ་ཡིན། བཀའ་ཤག་ཏུ་སྲིད་སྐྱོང་གཅིག་དང་བཀའ་བློན་བདུན་ལས་མ་མང་ཞིག་དགོས་ཞེས་དེ་གསུངས་ཡོད། དེ་ཡིན་ཙང་བཀའ་ཤག་ཟེར་མཁན་ནང་ལོགས་གལ་སྲིད་ད་ཁ་སང་བཀའ་བློན་འོས་མི་བཏོན་ཡ་དེ་ལ་བར་ཆད་བྱུང་བ་རེད། ཡིན་པ་ཡིན་ནའི་གང་ལྟར་བཀའ་བློན་འོས་མི་མ་བཏོན་གྱི་བར་དུ་སྲིད་སྐྱོང་འདི་བཀའ་ཤག་ནང་གཅིག་པུ་ལྷག་གི་ཡོད་རེད། དེ་ཡིན་པའི་སོང་ཙང་། ད་རྣམ་པ་ཚོ་གཟིགས་སོང་། བློ་བཟང་ཕན་བདེ་ལགས་ཀྱིས་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8པའི་ནང་གསེས་གཉིས་པ་དང་འབྲེལ་བའི་དྲི་བ་བཏང་རེད། སྤེན་པ་ཚེ་རིང་གིས་ལན་བརྒྱབ་དུས་བཅའ་ཁྲིམས། རྩ་བའི་བཅའ་ཁྲིམས་ཁོ་རང་དེ་མ་སྐད་ཆ་བཤད་པ་མ་གཏོགས་འཛིན་སྐྱོང་གི་སྒྲིག་གཞི་སྐོར་ལ་ཚིག་གཅིག་བཤད་ཀྱི་མི་འདུག་བ། དེ་སོང་ཙང་དྲི་བ་ཤར་ལ་བཏང་ཁོས་ལན་ནུབ་ལ་རྒྱག་པ་སྲིད་ཡ། ད་དེ་ལན་དེ་ཏག་ཏག་མེད་པ་སོང་ཙང་བློ་བཟང་ཕན་བདེ་ལགས་ཀྱིས་སླར་ཡང་ལས་རིམ་རྣམ་གཞག་ཅིག་བཏོན་ཀྱང་ཁོ་རང་གིས་ལབ་ཀྱི་རེད། ངས་དྲི་བ་འདི་ལ་བཏང་ཡོད་ཁྱེད་རང་ལན་འདི་ལ་རྒྱག་གི་འདུག་འདི་ཕར་འཐེན་ཚུར་འཐེན་བྱེད་ཏག་ཏག་འགྲིག་གི་མ་རེད་ཟེར་ནས། བློ་བཟང་ཕན་བདེ་ལགས་ཀྱིས་སླར་ཡང་ཁོ་རང་ལ་ཡང་དེ་གསལ་བཤད་གནང་དགོས་སྲིད་ཡ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་ལགས་ལས་རིམ་གནང་མཁན། བློ་གྲོས་མཆོག་ལས་རིམ་གནང་ཤག་དེ། ཚིག་གཅིག་གི་ཐོག་ནས་ངས་ལས་རིམ་གནང་ཤག་དེ་ཞུས་ན་སྐབས་16་ནས་སྲིད་སྐྱོང་གི་ལས་འགན་སྐབས་ལ་ཡ་ལས་རིམ་གནང་ཤག་བསྟན་ཡས་ཀྱི་ཕྱག་བྲིས་ཞུ་མཁན་ཚོ་གི་ལག་ནས་སུ་བཟང་པོ་ཅིག་ཡོད་སོང་ཙང་ངས་ད་ག་རང་གི་ཐོག་ནས་ཡིན་ཡང་ཁ་ཤས་ཀྱི་ཁྲིད་དེ་ཞུ་ཡོད་ན་བཀའ་མོལ་ཞུ་སྲིད་རེད། དེ་བྱེད་དུས་སྒང་ལ་ཡ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན། གང་ག་ལ་ལག་པ་འཆང་ནས་ཨོ་རུ་ཞུ་ངེས་ཚེ་དེ་འགྲེལ་བཤད་བརྗོད་འདུག་པ་ཡིན་ན་ང་ཚོ་འགྲེལ་བཤད་གང་ག་ཐུབ་དགོས་རེད་ད། ངས་ཁ་ཚོན་སྤོ་བཞག་ཡ་དེ་གང་ཟག་འདི་ལ་དམའ་འབེབས་མ་རེད། སྤོ་དེ་ག་རེ་རེད་ལབ་ན་སོ་སོ་ཁྲིམས་འགལ་བྱས་ནས་མི་ལ་ཁྲིམས་མཐུན་བྱེད་དགོས་རེད་ཟེར་ཡ་དེ་ར་ཤ་ཟ་ར་སྤང་དགོས་ལ་ར་མ་འཐུང་ཟེར་ཡ་དེ་གཅིག་པ་རེད་ད་ཟེར་ནས་ད་གིན་སླར་ཡང་ཞུ་ཡིན། གཉིས་པ་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་བཅའ་ཁྲིམས་ལུང་འདྲེན་བྱས་སོང་། བཅའ་ཁྲིམས་ནང་ལོགས་ལ་སྲིད་སྐྱོང་དང་བཀའ་ཤག་གི་དབང་སྤྲད་པའི་སྐབས་ལ་ཡ་སྲིད་ཇུས་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་གིས་དེ་ལྟར་དེ་བྱེད་ཆོག་གི་རེད་ཟེར་ནས་རྩ་བ་ཉིད་ནས་ཤུགས་བསྟན་ཡོད་མ་རེད་ད། དེ་འདྲའི་གི་བོད་ཀྱི་འབྲོག་པ་ཚོ་གི་ལུག་པགས་པ་འཐེན་སྟངས་དེ་འཐེན་པ་ཡིན་ན་ལོ་5་ཡི་རིང་ལ་ཡ་བཅའ་ཁྲིམས་ག་འདྲས་ཅིག་ལ་ཡ་བྱེད་དགོས་ཡོད་ན་བསམ་པའི་དོགས་གཞི་ཧ་ལས་ལྷག་ཏུ་ཟ་སོང་ཞུ། འོ་འདི་འདིར་རྣམ་པ་ཚོ་ད་འདི་སོང་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། འབའ་བ་བློ་བཟང་ཕན་བདེ་གིས་གསུང་མཁན་དེ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པའི་ནང་གསེས་གཉིས་པ་ནང་ལོགས་ལ་ནང་ལ་ཡོད་པ་གཞིར་བཟུང་བྱས་བྱས་རེད་བ། ཨ་ནི། གཞིར་བཟུང་བྱས་བྱས། སྲིད་བྱུས་དང་འབྲེལ་བ་ཡོད་པའི་དོན། སྲིད་བྱུས་དང་འབྲེལ་བ་ཡོད་པའི། འདི་གསུངས་པ་དང་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་གནད་འགག་ཡོད་པ་ཡིན་ན། ཨ་ནི་བཀའ་ཤག་ལྷན་རྒྱས་ཚང་འཛོམས་ཀྱི་ཐོག་ནས་ཡང་ན་སྤྱི་མོས་ཡང་མིན་ན་མང་མོས་ཀྱིས་བྱེད་དགོས་རེད་ཅེས་གསུངས་ཡོད་རེད། འདི་གསུངས་རེད། དེ་གསུངས་དུས་ག་ལ་ད་སྤེན་པ་ཚེ་རིང་ག་ལབ་པ་ཟེར་ན་བཅའ་ཁྲིམས་འཁྱེར་འོང་། བཅའ་ཁྲིམས་ནང་ལ་ག་རེ་ཡོད་ལབ་ན། སྲིད་སྐྱོང་གིས་ཐག་གཅོད་བྱེད་ཆོག་གི་རེད་ལབ། ཡིན་ན། འདི་སྤྱི་བཏང་སྐད་ཆ་བོ་སྤྱི་བཏང་ང་ཚོ་དཔེ་ཆ། ད་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་རེད། སྤྱི་དང་བྱེ་བྲག་ཟེར་དེ་ནི་ཡོད་ར། དཔེར་ན་འདུལ་བ་ནང་དེ་འདྲ་ཡོད། རྣམ་པ་ཚོ་ཉིད་ད་དཔེ་ཆུང་ཆུང་ཞིག་ཡིན། ད་ཆོས་ཤིག་ད་མ་བསམ་མ་ཤེས། འདུལ་བ་ནང་ལ་གྲྭ་པ་ཡིན་ན་གྲྭ་པ་ཚོ་ཡི་ཁ་ས་ཆོས་གོས་གཉིས་ཉར་ཆོག་གི་མ་རེད། ཚོང་རྒྱག་ཆོག་གི་མ་རེད་གསུངས་ཡོད། མི་སྡེ་བུ་ལོན་ཅན་གྱི་ཉོ་ཚོང་བཀག་གསུངས་ཡོད་རེད། ཡིན་པ་ཡིན་ན་ལ་བུ་ལོན་ཡོད་ན་ཚོང་རྒྱག་གསུངས། འདུལ་བ་ནང་གསུངས་ར། སྤྱི་བཏང་གྲྭ་པ་གིས་ཚོང་རྒྱག་ཆོག་གི་མ་རེད། ཡིན་པ་ཡིན་ན་བུ་ལོན་ཡོད་ན་ཚོང་རྒྱག་ག་ཚོད་ཚོང་མ་རྒྱག་པ་ཡིན་ན་བུ་ལོན་དེ་རྐྱེན་བྱས་རྗེས་གྲྭ་པ་ལ་བུ་ལོན་ཁྱེར་རྗེས་བུ་ལོན་གྱིས་སུན་པོ་བཟོས་པ་ཡིན་ན་གྲྭ་པ་དེ་གི་ཐོས་བསམ་སློབ་གཉེར་ཁ་འདོན་གྱི་ཆོས་འཁྲུག་འགྲོ་གི་ཡོད་པ་སོང་ཙང་ཨ་ལས་སྔོན་ལ་བུ་ལོན་དེ་སེལ་དོན་དག་ལ་ཚོང་རྒྱག་ཟེར་འདྲ་དེ་འདུལ་བ་ནང་འདི་གསུངས་ཡོད་ར། དེ་ནང་བཞིན་ཞིག་སྤྱི་བཏང་གྲྭ་པ་ཚོ་ག་ས། འོ་དེ་འདྲ་ཡིན་དུས་ད་འགྲོ་སྟངས་ག་རེ་ལབ་ན་སྤྱི་བཏང་གི་བཅའ་ཁྲིམས་ནང་ལོགས་ལ་བཀའ་ཤག་གིས་ཐག་གཅོད་འདི་ཆོག་གི་ཆོག་གི་རེད་གསུངས་པ་རེད། ཡིན་པ་ཡིན་ན་ད་བྱེ་བྲག་མ་བཀའ་རེད་འདུག་ག་ལ། སྤྱི་བཏང་བཀའ་ཤག་མི་གཅིག་གིས་བཀའ་བློན་སྲིད་སྐྱོང་མི་གཅིག་གིས་ཐག་གཅོད་ཁ་ཤས་བྱེད་ཆོག་གི་རེད་ད། ཡིན་པ་ཡིན་ན་ཡང་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་དབུ་མའི་ལམ་གྱི་སྲིད་བྱུས་ལབ་པ་རེད། ད་ང་ཚོ་སྲིད་བྱུས་དབུ་མའི་ལམ་འདི་སྲིད་བྱུས་དང་འབྲེལ་བ་ཡོད་པའི་གནས་ཚུལ་ཡིན་ན་ད་ལྟ་ཁོ་གལ་ཆེན་པོ་ཞིག་ཆགས་ཀྱི་རེད་བ། སྤྱི་བཏང་སྲིད་བྱུས་འདི་གྲོས་ཚོགས་ཀྱིས་མར་བཟོ་ཡའི་གནས་ཚུལ་ཞིག་རེད། དེ་འདྲ་ཡིན་ན་སྲིད་བྱུས་དང་འབྲེལ་བ་ཡོད་པའི་གནས་ཚུལ་ཡིན་ན། སྲིད་སྐྱོང་མི་གཅིག་གིས་བྱེད་ཆོག་གི་མ་རེད་ཟེར་ད་དོན་ཚན་8་པའི་གི་ནང་ཚན་གཉིས་པ་ནས་གསལ་པོ་ཞེ་པོ་ཅིག་རེད་ད། ད་དྲི་བ་འདི་བཏང་དགོས་རེད། འདི་བཏང་དུས་སྐབས་ལ་སྤེན་པ་ཚེ་རིང་ལན་འདི་ཕའི་སྒང་དུ་རྒྱག་དགོས། ཚོགས་གཙོ་ལན་ཐེབས་མ་སོང་ལབ་ཉིན་གནད་འགག་འདི་རེད་ད། ལན་ཡོད་རེད་ཟེར་ན་ཡོད་རེད། ལན་དེ་སུ་ལབ་ན་ཡོད་རེད། ཕ་ཟེར་བུ་ལབ་ན་ལན་ཡོད་རེད། མ་ཟེར་བུ་ལབ་ན་ལན་ཡོད་རེད། ཏཱ་ལི་བན་ལ་ཁྱེད་རང་ཚོ་སྐད་ཆ་དྲིས་ན་ཨ་རིའི་ཁང་པ་ཆེན་པོ་ཁ་ཆེན་གཏོར་རེད་ལབ། རྒྱུ་མཚན་ཡག་ཐག་ཤེས་རེད། ཡིན་ན་རྒྱུ་མཚན་ཡག་ཐག་ཆགས་ཀྱི་ཡོད་མ་རེད་བ། དེ་ནང་བཞིན་གྱི་ཁ་སང་སྤེན་པ་ཚེ་རིང་ལན་དེ་ལན་དོན་མཐུན་ཆགས་ཀྱི་ཡོད་མ་རེད་ན་ལན་ཐེབས་ཀྱི་ཡོད་མ་རེད། སོང་ཙང་ལན་མ་ཐེབས་པ་དང་པོ་གཅིག་དེ་རེད་ད། འདི་འབའ་བ་བློ་བཟང་ཕན་བདེ་ཡི་དངོས་གནས་གནད་ལ་འཁེལ། འདི་མང་ཚོགས་ཀྱིས་ཤེས་དགོས་སྐོར་དང་། སྤེན་པ་ཚེ་རིང་ཞེ་པོ་ཅིག་བཅའ་ཁྲིམས་ཀྱི་བདག་པོ་དང་ཞེ་པོ་ཡིན་ལབ་ཡོད་དོ། ཕོ་ཁྱོ་ག་ནས་ལན་རྒྱབ་དང་དེ། ཡང་མིན་ན་ལན་ག་རེ་རྒྱབ་པ་ལབ་ན། འཛིན་སྐྱོང་གི་སྒྲིག་གཞི་ནང་ལ་དོན་ཚན་འདི་འདྲ་ཞིག་ཡོད་རེད། འདི་དོན་ཚན་འདི་དགོངས་པ་དེ་ལ་བཞེས་ནས་ལབ་ཀྱི་ཡོད་རེད། འགྲེལ་བཤད་དགོས་རེད་བ། ང་ཚོ་སྐུ་ཞབས་དགེ་འདུན་པ་ཚོ་ཆོས་ར་ནང་རྩོད་རྒྱག་དུས་སྐབས་ལུང་དྲངས་དུས་སྐབས་ལ་ཁ་ཤས་ལུང་ཁས་ལེན་གྱི་རེད། ཁ་ཤས་ཀྱིས་ལུང་དྲངས་པ་ཞེས་གསུངས་སྒྲ་ཇི་བཞིན་པ་འགྲོ་ཤེས་ཀྱི་རེད། ཁ་ཤས་ཀྱིས་འགྲོ་གི་མ་རྒྱུ་མཚན་བཤད་དུས་སྐབས་ལ། ལུང་འདི་གི་དགོངས་པ་དེ་དེ་འདྲ་དེ་འདྲ་རེད་དང་། ལུང་འདི་གི་དགོངས་པ་དེ་འདྲ་དེ་འདྲ་རེད་དང་འགྲེལ་བཤད་རྒྱབ་ཀྱི་འགྲོ་གི་རེད་མ་གཏོགས། ཁ་སང་སྤེན་པ་ཚེ་རིང་གིས་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པའི་ནང་གསེས་གཉིས་པ་ལ་ལག་པ་བར་འཆང་ཐུབ་ཀྱི་མི་འདུག་ཨ། བློ་ཁོག་མི་འདུག་ཨ། འདི་ག་རེ་བྱས་ནས་བཏགས་བསྟན་དགོས་ལབ་ན། ཁོ་རང་གི་བྱེད་སྟངས་དེ་རྦད་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པའི་ནང་གསེས་གཉིས་པ་དང་འགལ་བསྡད་པ་ཅིག་དང་། ཁོ་ལ་འདི་ལ་ལན་རྒྱག་ས་གང་ཡང་ཡོད་མ་རེད་རོ། སོང་ཙང་། རྣམ་པ་ཚོ་གིས་འདི་མཁྱེན་དགོས་ཡ་གཅིག་འདི་རེད། སྤེན་པ་ཚེ་རིང་གིས་ལན་མ་ཐེབས་པ་གཅིག་འདི་ཆགས་བསྡད་པ། ད་སྤེན་པ་ཚེ་རིང་ལན་མ་ཐེབས་ད་དུང་གཅིག་ཡོད་རེད། ད་རྣམ་པ་ཚོ་ཡིན་འདི་ད་འདི་ཚོ་དེབ་དང་ཁྲིམས་སྒྲིག་དང་མཐུན་པའི་སྐད་བཤད་ཀྱི་ཡོད། ད་ཉི་མ་ད་སྣང་བ་ཞིག་ཤེས་ཀྱི་མེད་ད་རོ། ལོ་འཁོར་སྔོན་རྩིས། ལོ་འཁོར་སྔོན་རྩིས་ཀྱི་རྩ་ཁྲིམས་ནང་ལོ་འཁོར་སྔོན་རྩིས་ཀྱི་སྒྲིག་གཞི་དགོངས་དག་ད་རྩ་ཁྲིམས་སྒྲིག་གཞི་ནང་ལ་ག་རེ་ཡོད་རེད་ལབ་ན། ཨེ་འདྲ་ཞིག་བཀའ་ཤག་དང་ལས་ཁུངས་ཁག་སུ་ཐད་ནས་རོགས་དངུལ་དང་བུན་དངུལ་གསར་དུ་ལེན་དགོས་མཐའ་དག་ལེན་འཐུས། ད་བཀའ་ཤག་ནས་ད་བུ་ལོན་འདི་འདྲ་ལེན་ཆོག་གི་རེད་ཟེར་རོ། ལེན་འཐུས། དེ་འབྲེལ་གྱི་ཆོད་ཡིག་ཁག་གི་འཆར་ཟིན་རྣམས་དང་འགྲོ་གྲོན་གཏོང་ཕྱོགས་ཀྱི་འཆར་གཞི་ཁ་གསལ་བཅས་བཀའ་ཤག་བརྒྱུད་སྤྱི་འཐུས་ལྷན་ཚོགས་སམ་དེ་ཡི་རྒྱུན་ལས་ཚོགས་ཆུང་ནས་ཆོག་མཆན་ཞུ་དགོས། པེ་ཤག་ག་འདྲས་བེད་སྤྱོད་བཏང་བ་ན་ཆོག་མཆན་ཞུ་དགོས་རེད་གསུངས། ད་ཅིག་ཁོས་ཀྱི་ཁ་སང་ཨ་རི་དང་དེ་བ་ནས་པེ་ཤག་ཞལ་འདེབས་པེ་ཤག་མང་པོ་ཞིག་བསྡུས་སོང་། འོ་དེ་ཚོ་རེད་སྐད་ཤེས་དགོས། ཆོག་མཆན་པེ་ཤག་ཚུར་ལེན་ཆོག་གོ། བོད་ཞལ་འདེབས་ཚང་མ་ལེན། ད་ལེན་ཚར་བའི་བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་དུས་སྐབས་ལ་ད་ཆོག་མཆན་ཞུ་དགོས་རེད་གསུང་གི་ཡོད་རེད། ད་དུ་གསུང་གི་ཡོད། ཆོག་མཆན་ཞུ་དགོས། ཆོག་མཆན་དེ་རིགས་ཀྱི་སྙན་ཞུ་ཚོགས་དྲུང་ལས་ཁུངས་སུ་འབྱོར་བ་ནས་ལས་ཉིན་10ཡི་ནང་། ད་པེ་ཤག་འདི་འདྲ་ཞིག་འདུག་ང་འདི་བེད་སྤྱོད་བཏང་དགོས་ཀྱི་འདུག་ལ་ཚོགས་དྲུང་ལས་ཁུངས་ལ་ཕར་སྙན་ཞུ་རྒྱབ་དགོས། ཚོགས་དྲུང་ལས་ཁུངས་ལ་ན་སྤྱི་འཐུས་ཀྱི་ད་དེ་ཚོགས་ལས་ཁུངས་དང་ད་དེ་ལ་སྙན་ཞུ་ཞིག་རྒྱབ་དགོས། ད་སྙན་ཞུ་བརྒྱབ་ནས་ཉི་མ་10ཡི་ནང་ལ་ལན་མ་སླེབས་པ་ཡིན་ན། ཨ་ནི་ཆོག་མཆན་ཐོབ་པ་ལ་ངོས་འཛིན་བྱེད་རྒྱུ་ཟེར་ཡས་ཀྱི་ད་ཚིག་ཅིག་ཡོད། ཡིན་ན་ཁ་སང་ཟླ་བ་བཞི་རིང་ལ་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཡོད་མ་རེད། ཚོགས་དྲུང་ལས་ཁུངས་ཡོད་མ་རེད། དེ་མེད་དུས་ད་སྤེན་པ་ཚེ་རིང་གིས་ཟླ་བ་བཞི་ལྔ་དེ་རིང་ལ་ཁ་སང་ཨ་རི་ནས་ཞལ་འདེབས། ཨ་རི་དང་ཡུ་རོབ་ཚང་མ་ནས་ཞལ་འདེབས་མང་པོ་ཞིག་འབུམ་450། ཁ་སང་སྤེན་པ་ཚེ་རིང་གིས་ཁ་སང་ཕྱེད་ཀ་ཁོ་རང་ཉར་ཕྱེད་ཀ་རྒྱ་གར་སྤྲད་ནས་སྐད་ཆ་ཞིག་བཤད་སོང་། འོ་འདི་པེ་ཤག་དེ་ལབ་པ་རེད། ད་དེ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། ད་ཁྲིམས་འགྲོ་སྟངས་བྱས་ན། ད་འདི་ཁ་ས་འདི་སྨོན་ལམ་མཐར་ཕྱིན་གྱིས་འདི་བྱེད། ཁྱེད་རང་གིས་འདི་བྱས་སོང་། འདི་ཁྲིམས་དང་སྒྲིག་གཞི་འགལ་བཞག་ཟེར་ནས་སྨོན་ལམ་མཐར་ཕྱིན་གྱིས་དེ་དྲི་བ་འདི་བཏང་བ་རེད། ད་དྲི་བ་འདི་ལ་སྤེན་པ་ཚེ་རིང་ལན་ག་རེ་རྒྱག་པ་འདི་རྣམ་པ་ཚོ་ཧ་གོ་དགོས་གལ་ཆེན་པོ་རེད། དངོས་གནས་བྱས་ན་འོ་སྒྲིག་གཞི་ན་དེ་འདྲ་ཞིག་འདུག་བྱེད་ཆོག་གི་ཡོད་མ་རེད། ངས་ནོར་བཞག་ཟེར། ངས་དགོངས་དག་ཐུག་ངས་བེད་སྤྱོད་དེ་འདྲ་བཏང་པ་ཡིན། འདི་གནད་འགག་དེ་འདྲ་དེ་འདྲ་ཆགས་སོང་། ཡིན་པ་ནི་སྒྲིག་གཞི་དང་ང་འགལ་བ་རེད། ཡིན་ན་འདི་འགལ་བ་དེ་ལ་ངས་དགོངས་སེལ་ཞུ་གི་ཡོད། འདི་ལབ་དགོས་ལབ་ཡ་རྒྱུ་མཚན་འདི་རེད། ཡིན་ན་ཁོས་འདི་མ་ལབ་ག་རེ་བཤད་དེ་པེ་རེ་པེ་རེ་བཤད་རྗེས་འདི་འགྲོ་སོང་མ་བཏང་བ་ནི་མི་ཤི་འགྲོ་གཉིས་ཤི་འགྲོ་ལབ། སྒྲིག་གཞི་དང་མི་ཤི་མ་ཤི་འབྲེལ་བ་གང་ཡོད་མ། སྒྲིག་གཞི་སྒྲིག་གཞི་རང་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་འདི་ཧ་གོ་དགོས་གལ་ཆེན་པོ་རེད། སྒྲིག་གཞི་གལ་ཆེན་པོ་ཡིན་པ་སོང་ཙང་སང་ཉིན་སྲོག་ཐོག་བཏང་ཡས་མི་གཅིག་ཡིན་པ་ཡིན་ན་སྒྲིག་གཞིའི་རྐྱེན་བྱས་རྗེས་ཁོ་སང་ཉིན་སྲོག་ཐོག་མ་གཏོགས་གནངས་ཉིན་བཏང་ཡས་དེ་ན་འཛམ་བུ་གླིང་ལ་མང་པོ་ཡོད་རེད། སྒྲིག་གཞི་རྩ་ཆེ་དྲགས་ཤག་ད་དྲི་བ་དེ་ལ་སྤེན་པ་ཚེ་རིང་ལན་ག་རེ་རྒྱག་རེད་རྣམ་པ་ཚོ་ཟེར་ཡ། གཞི་དང་མ་མཐུན་པ་ཡིན་ན་དྲང་བདེན་ཆགས་ཀྱི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡ་ལ་ཡང་ད་ལྟ་བར་དུ་ཟླ་བ་བཞི་རིང་ལ་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་མ་ཞུས་བྱས་དེ་བྱས་པ་འདི་ཁྲིམས་འགལ་ཡིན་པའི་གནས་བབ་ཅིག་འདུག་ཅེས་འགྲེལ་བཤད་བསྐྱོན་པ་རེད། དེའི་ཐོག་ལ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པ། དེའི་ནང་ལོགས་ལ་ཡང་གསལ་པོ་ག་རེ་བཀོད་ཡོད་རེད་ཟེར་ན། བཀའ་ཤག་དང་ལས་ཁུངས་ཁག་སུ་ཐད་ནས་རོགས་དངུལ་དང་བུན་དངུལ་གསར་དུ་ལེན་དགོས་མཐའ་དག་ལེན་འཐུས་དང་། རོགས་དངུལ་ཡིན་ནའི་རེད། བུ་ལོན་དངུལ་ལེན་དགོས་ཀྱི་ཡོད་པ་ཡིན་ནའི་རེད། དེ་ལེན་ཆོག་གི་རེད། དེ་འབྲེལ་གྱི་ཆོད་ཡིག་ཁག་གི་འཆར་ཟིན་རྣམས་དང་། ངས་ཀློག་ཡ་སྒྲིག་གཞི་ཟེར་དུས་ཁོ་ཁོ་ནས་ཀློག་འགྲོ་གྲོན་གཏོང་ཕྱོགས་ཀྱི་འཆར་གཞི་ཁ་གསལ་བཅས་བཀའ་ཤག་བརྒྱུད་སྤྱི་འཐུས་ལྷན་ཚོགས་སམ། དེའི་རྒྱུན་ལས་ཚོགས་ཆུང་ནས་ཆོག་མཆན་ཞུ་དགོས་ཟེར་ཡ་དེ་རེད། དེའི་རྗེས་དེ་ལ་ཆོག་མཆན་འདི་རིགས་སྙན་ཞུ་ཚོགས་དྲུང་ལས་ཁུངས་སུ་འབྱོར་བ་ནས་ལས་ཉིན་10ཡི་ནང་ལན་གསལ་མ་བྱུང་ཚེ་ཆོག་མཆན་ཐོབ་པར་རྩ་འཛིན་བྱ་འཐུས་ཟེར་ཡ་དེ་ཚིག་འདི་ད་ག་རང་རེད། ཚིག་འདི་ལ། ད་ཁོས་འགྲེལ་བཤད་ག་རེ་བྱེད་ད། ད་ལྟའི་བཀའ་ཤག་སྐབས་16པ་ཡར་སླེབས་ཡག་གི་དུས་ཚོད་དེ་ཡང་གཉན་འཕྲང་གི་དུས་ཚོད་ཅིག་ལ་ཡར་སླེབས་པ་རེད། གཉན་འཕྲང་དུས་ཚོད་སླེབས་རེད། དེ་ང་ཚོ་ཧ་གོ་གོ་ད་དེ། གལ་སྲིད་གྲོས་ཚོགས་མགྱོགས་པོ་ཚོགས་ཐུབ་ཀྱི་ཡོད་པ་ཡིན་ན་དུས་ཚོད་བཏང་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། རྒྱུན་ལས་ཚོགས་ཐུབ་ཡོད་མ་རེད། བྱས་ཙང་བཀའ་འཁྲོལ་ཞུ་ས་གི་ལམ་ཁ་དེ་ཡོད་མ་རེད། ད་ལབ་ཡོད་ད། བཀའ་འཁྲོལ་ཞུ་ས་ལ་དུས་ཚོད་གཉན་འཕྲང་དེ་སླེབས་བསྡད་ཡོད། དེ་ང་ཚོ་ཧ་གོ། དུས་ཚོད་གཉན་འཕྲང་ཁོ་རང་ཚོ་བཟོས་ཡོད་རེད། དུས་ཚོད་བཟོས་ཡོད་རེད། ཨ་ནི་བཀའ་འཁྲོལ་རྒྱུན་ལས་ཡོད་མ་རེད། བཀའ་འཁྲོལ་ཞུ་ས་ལམ་ཁ་ཡོད་མ་རེད། ད་དེ་ཁོ་རང་ཁས་ལེན་གྱི་འདུག་བཀའ་འཁྲོལ་ཞུ་ས་ཁོ་རང་མི་འདུག་ཁས་ལེན་གྱི་ཡོད་རེད་ད། ད་ཞུ་ས་མེད་ན། ད་ཁོས་བེད་སྤྱོད་བྱེད་ས་རེད་ད། ད་དངོས་གནས་ག་ལབ་པ་ཞུ་ས་མི་འདུག་ཡིན་ན་ངས་བེད་སྤྱོད་བྱས་པ་ཡིན། ང་བེད་སྤྱོད་བྱས་ཏེ་གནད་འགག་དེ་འདྲ་དེ་ཐུག་སོང་། ངས་དགོངས་དག་དེ་ངས་ནོར་རེད་ཟེར་བ་དེ་ཞུ་དགོས་རེད། དེ་རེད་མ་བསམ་བློ་བཏང་རོགས། ཡིན་ན་ཁོས་དེ་འདྲ་ལབ་ཡོད་རེད། དེ་ལབ་མ་ཟེར་ཡ། སྐོར་ར་ཡང་སྐོར་ར་རྒྱག་དུས་ཟེར་ཡ། ཁྲིམས་གཏན་འབེབས་བྱེད་པའི་སྐབས་སུ་གྲོས་ཚོགས་མེད་པ་དང་རྒྱུན་ལས་མེད་པའི་གནས་བབ་ཅིག་འོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་བཅའ་ཁྲིམས་ནང་གང་གསལ་ཡོད་མ་རེད། ད་ཧམ་བཤད་རྒྱབ་ཧམ་བཤད། ད་ལྟའི་གི་གནས་བབ་དེ་ལ་ཡང་རྒྱུན་ལས་ཀྱི་མེད་པའི་གི་གནས་བབ་ཅིག་གི་ཐོག་ནས་ཨ་ནི་དེ་འདྲ་ཞིག་བྱེད་དགོས་རེད་ཟེར་ཡ་དེ་སྒྲིག་གཞི་དེ་ནང་གསལ་ཡོད་མ་རེད། དོན་དག་གཅིག་དེ་ག་རེ་ཟེར་ན། དངུལ་གཅིག་དེ་གཞུང་མཛོད་ནས་འགྲོ་གི་ཡོད་མ་རེད། གཞུང་མཛོད་ལ་འགྲོ་མིན་ལ་མ་ལྟོས་པའི་གི་གང་ལྟར་གྲོས་ཚོགས་ཀྱི་བཀའ་འཁྲོལ་ཞུ་དགོས་ཡ། ཁ་སང་ངས་གསལ་བཤད་ནང་ལ་གྲོས་ཚོགས་བཀའ་འཁྲོལ་མེད་པ་ཟེར་ཡ་དེ་གྲོས་ཚོགས་བཀའ་འཁྲོལ་མེད་པ་ཡིན་པ་ཡིན་ན་ཁྲིམས་ཀྱི་དམིགས་བསལ་ཆ་རྐྱེན་ཡོད་པ་ཡིན་ན་དེའི་གནས་བབ་ཀྱི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། འཛིན་སྐྱོང་གི་ལས་ཀ་མུ་མཐུད་ནས་འགྲོ་ཐུབ་པ་ཅིག་དང་། འགོག་རྐྱེན་མ་འཕྲད་ཡ། དེ་འདྲའི་གི་གནས་བབ་ཅིག་གཟིགས་དགོས་ཀྱི་ཡོད་རེད། གནས་བབ་དེ་ཡང་ཛ་དྲག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ནད་ཡམས་ཀྱི་རྐྱེན་པས་ཀྱི་མིའི་སྲོག་དང་འབྲེལ་བ་ཐུག་བསྡད་ཡོད་རེད། ད་ལག་པ་ཕྱེ་གི་འདུག་མིའི་སྲོག་ལག་པ་ཕྱེ་གི་ཟེར། བརྟེན་ནས་བཀའ་འཁྲོལ་ཞུ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་མིའི་སྲོག་ཕྱིན་པ་ཡིན་ན། དེའི་གནད་འགག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་བཀའ་ཤག་གིས་ད་ལྟ་གང་བྱས་པ་དེ་གའི་ཚང་མ་ལོ། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་གི་ནང་གསེས་5པ་གཞིར་བཟུང་བྱས་བྱས་ཞུས་བཞག་ཡོད་མ་གཏོགས་ཅིག་གིས་ཨ་ནི་ཁྲིམས་དང་སྒྲིག་གཞི་འགལ་བའི་གི་ལས་ཀ་གང་ཡང་བྱས་མེད་ཞེས་བྱས་དེ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ད་གཟིགས་སོང་། སོང་ཙང་། ཁོ་རང་ག་ལ་དུ་གཉན་འཕྲང་ཆེ་བའི་དུས་ཚོད་ཅིག་འཁེལ་བསྡད་ཡོད། ད་དུས་ཚོད་ད་འཁེལ་སྐྱོ་མ་ཁོ་རང་ཚོ་དུས་ཚོད་བཟོས་བཞག་རོ། གསར་པ་ད་ལྟ་དང་པོ་ཅིག་དེ་གཉན་འཕྲང་དུས་ཚོད་བཟོས་བཞག་དུས་ཚོད་དེ་མ་འཁེལ་མ་རེད་གཅིག་བྱས། ཨ་ནི་གཅིག་དེ་ག་རེ་ཟ། ཁོ་རང་ག་ལ་ཟེར་ལས་ཀ་མུ་མཐུད་ནས་འགྲོ་དགོས་རེད། འཛིན་སྐྱོང་མུ་མཐུད་འགྲོ་དགོས་རེད། དེ་བདེན་པ་ར་མུ་མཐུད་འགྲོ་དགོས་ར། མུ་མཐུད་ནས་འགྲོ་ཡ་ཆེད་དུ་ཁོ་རང་ཡང་སླེབས་ར། མུ་མཐུད་ནས་སྲིད་སྐྱོང་བློ་བཟང་སེང་གེ་ག་འཐུས་ཤོར་ཞུ་བཏང་སོང་། ང་དེ་ལས་དྲག་ཁོ་ཡང་སླེབས་སྐྱོར་ར། གཅིག་བྱས། གཉིས་ནས་ཁོ་ག་ལ་དེ་མི་ཤི་འགྲོ་གི་འདུག་མི་སྲོག་རེད་ཟེར་གི་འདུག་མི་ཤི་འགྲོ་བ་ང་ཚོ་ཧ་གོ་བ། མི་སྲོག་འགྲོ་བ་ང་ཚོ་ཧ་གོ་བ། ཡིན་ན་དེའི་རྒྱུ་མཚན་སུ་ནས་ཁྲིམས་དང་སྒྲིག་གཞི་རྩིས་མེད་བཏང་ན་འགྲིག་གི་འགྲིག་མ་དྲི་བ་འདིར་བཏང་འདིར་ར། སྤྱིར་བཏང་མི་དང་ཁྲིམས་བྱས་ནས་མི་གལ་ཆེ་གི་བདེན་པ་རེད། ཡིན་པ་ཡིན་ན་དེ་འདྲའི་གནས་སྟངས་དེ་འདྲ་བྱེད་དགོས་ཞུ་ས་ཅིག་ཞུ་དགོས་ར། ཞུ་ས་མེད་པ་ཡིན་པ་ན་རྗེས་མ་ཚོགས་པའི་སྐབས་སུ་ཡར་ཞུ་དགོས་ར། ད་ཁ་སང་ཞུ་ས་འདྲ་བོ་ཁ་སང་ཡིན་དུས་ཁ་སང་གྲོས་ཚོགས་ལ་ཡར་ཞུ་དགོས་ར། སྙན་སེང་ཞུ་དགོས་ར། སྔོན་མ་དེ་འདྲ་དེ་འདྲ་བྱུང་སོང་། སྒྲིག་གཞི་བྱས་ན་དེ་འདྲ་དེ་འདྲ་རེད། ད་འདི་ལག་ལེན་བསྟར་ཐུབ་ཡོད་མ་རེད། འདི་ང་ཚོ་ངས་དགོངས་སེལ་ཞུ་གི་ཡོད། ཡིན་པ་ཡིན་ན་དེའི་སྐབས་སུ་ང་པེ་ཤག་སྒུག་བསྡད་ན་ང་འགྲིག་གི་མི་འདུག་ཟེར་བ། པེ་ཤག་སྒུག་བསྡད་པ་ཡིན་ན་ཀོ་རོ་ན་དུས་ཚོད་དེ་ལ་པེ་ཤག་མང་པོ་བཏང་དགོས་དེ་དཀའ་ངལ་འཕྲད་ཀྱི་འདུག་ལབ་བྱས་འདུག་ཞུ་དགོས་ར། ཡིན་ན་ཁོས་འདི་ལ་དེ་ཞུ་རྒྱུ་ཚབ་ལ་དེ་འདྲ་ཕར་ཡར་ལ་བཙུགས་གི་འདུག་དེ་ཚོ་རྣམ་པ་ཚོ་ཡིས་ད་ངས་རྣམ་པ་ཚོ་དེ་རིང་དེ་ཚོ་ཅིག་གསལ་པོ་ཅིག་བཟོས་ན་རྣམ་པ་ཚོ་ཀླད་པ་ནང་ལ་ཡ། ཅིག་དག་སྣང་ཚོགས་པ་ཚོ་གིས་ཅིག་ཞེ་པོ་ཅིག་སྤེན་པ་ཚེ་རིང་གིས་ལན་ཞེ་པོ་བརྒྱབ་སོང་ལབ་ཀྱི་འདུག་ལན་དངོས་གནས་ལན་བརྒྱབ་པ་བདེན་པ་རེད། ད་ཡིན་ན་ལན་ཐེབས་ཡོད་མ་རེད། འོ་འདི་ཧ་གོ། ད་འདི་བཤད་ཚར་བའི་རྗེས་ལ་སླར་ཡང་སྨོན་ལམ་མཐར་ཕྱིན་གྱིས་ཕར་གསལ་བཤད་བྱེད་དེ་འདྲ་མ་རེད་ཟེར་བ། དེ་འདྲ་དེ་འདྲ་རེད། འདི་བྱས་པ་ན་མ་འོངས་པ་དཀའ་ལས་དེ་འདྲ་ཡོང་གི་རེད་ཟེར། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསལ་བཤད་གནང་གི་ཡོད་རེད། འདི་རེད། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་འདི་ནང་ལ་བཀའ་ཤག་གིས་གསུངས་པ་ལ་བློ་ངེས་བྱུང་སོང་བྲིས་ཡོད་རེད། གོ་ཡོད་རེད་མ་གཏོགས། སྔོན་མ་བཀའ་ཤག་སྐབས་12པའི་སྐབས་སུ་གནས་སྟངས་མང་པོ་ཅིག་ཐོག་ལ་ཡིག་ཆ་ཅིག་བཞག་ནས་ཤོག་གྲངས་50་ང་གྲངས་ཅིག་ཡོད་མཁན་ཅིག་གྲོས་ཚོགས་ནང་ལ་བཞག་དེ་ལ་བློ་ངེས་བྱུང་སོང་ཟེར་དུས་ཚང་མ་བཀའ་འཁྲོལ་སྤྲད་པ་ལ་ངོས་འཛིན་བྱས་པ་ཡིན། སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་གིས་གྲོས་ཚོགས་ར་བ་འདིའི་ནང་ལ་གསུངས་པ་དེ་ད་ལྟའི་སྲིད་སྐྱོང་མཆོག་གིས་མཁྱེན་གྱི་ཡོད། དེ་ཡིན་དུས་ད་ལྟ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པ་ལུང་འདྲེན་བྱས་ནས་འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་དེ་གསུངས་ཡོད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་ལྔ་པའི་ནང་གསེས་དང་པོ། བོད་མིའི་སྒྲིག་འཛུགས་ཀྱི་འབབ་ཡོང་དཔྱ་དངུལ་དང་གོང་ས་མཆོག་གི་གསོལ་རས། ཕྱི་ནང་གི་རོགས་དངུལ་ཞལ་འདེབས། གདུལ་བྱ་གླ་ཡོན། གཞུང་འབྲེལ་བཟོ་ཞིང་ཚོང་པའི་ཁེ་འབབ། ཉེས་ཆད་གསར་བརྩེགས་ཡོང་འབབ་བཅས་དངུལ་ཡོད་དོ་ཅོག་འཚེམ་མེད་ཕྱོགས་བསྡོམས་མ་དངུལ་དུ་ཚུད་པ་བྱེད་དགོས། དེ་ཡ་དེ་གཅིག་བྱས། དེ་ནས་མར་ནང་གསེས་གསུམ་པ་དེ་ལ། ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག་གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་དངུལ་གཏོང་བཀའ་འཁྲོལ་རྗེས་ཞུའི་རྩིས་འགྲོ་ནམ་ཡང་གཏོང་མི་ཆོག་དེ་ཡིན་དུས་ད་ལྟ་ངས་ཞུ་ཡ་གཙོ་བོ་དེ། སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་རྒྱུ་གཅིག་ཀྱང་གཏོང་ཆོག་གི་མ་རེད། ད་ཅི་ལུང་འདྲེན་བྱེད་ཡ་དེ། བཀའ་ཤག་དང་ལས་ཁུངས་ཁག་སུ་ཐད་ནས་རོགས་དངུལ་དང་བུན་དངུལ་གསར་དུ་ལེན་དགོས་མཐའ་དག་ལེན་འཐུས་དང་། དེ་འབྲེལ་གྱི་ཆོད་ཡིག་ཁག་གི་འཆར་ཟིན་རྣམས་དང་འགྲོ་གྲོན་གཏོང་ཕྱོགས་ཀྱི་འཆར་གཞི་ཁ་གསལ་བཅས་བཀའ་ཤག་བརྒྱུད་སྤྱི་འཐུས་ལྷན་ཚོགས་སམ། དེའི་རྒྱུན་ལས་ཚོགས་ཆུང་ནས་ཆོག་མཆན་ཞུ་དགོས། ཟླ་བ་4གི་རིང་ལ་སྤྱི་འཐུས་ལྷན་ཚོགས་དང་རྒྱུན་ལས་ཚོགས་ཆུང་མེད་པ་དེ་འཛིན་སྐྱོང་བཀའ་ཤག་གིས་ངོས་འཛིན་གནང་དགོས་རེད། ད་ཆོག་མཆན་ཞུ་ས་མེད་པ་ལ་ཞུས་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་དེ་རིང་འདི་ནས་ང་ཚོ་བློ་ངེས་བྱུང་སོང་གསུངས་པ་ཡིན་ན། སང་ཉིན་དེ་དེ་བཞིན་ནོ་ལབ་ན་ཏག་ཏག་བསྡད་པ་ཅིག་ལ་ངས་མཐོང་གི་མི་འདུག་དེ་ཡིན་དུས། གལ་སྲིད་ཀྱི་དངུལ་དེ་འདྲ་ཅིག་ཞུས་ཡོད་པ་ཡིན་ན་སྐབས་དེ་དུས་ཞུ་ས་ཡོད་མ་རེད་ད། ད་ངས་ཚིག་སྡུག་པོ་ཚུལ་ནས་བེད་སྤྱོད་བཏང་གི་མེད། དེ་ན་གང་བྱུང་མང་བྱུང་སྡུག་ཅག་དེ་འདྲ་དྲན་གྱི་འདུག་ཞུ་ས་མེད་བཞིན་དུ་ད་ཞུས་ནས་ཚོགས་དྲུང་ལ་ཡི་གེ་ཅིག་བཏང་། ཚོགས་དྲུང་གིས་ལན་བཏང་ཡོད་མེད་ངས་མི་ཤེས། ཇུས་གཏོགས་ཁོ་རང་བྱས་མེད་རེད་བ། དངོས་གནས་བྱས་ན་ཚོགས་དྲུང་ལས་ཁུངས་ནས་ཀྱང་སྤྱི་འཐུས་རྒྱུན་ལས་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡོད་མ་རེད། བཀའ་འཁྲོལ་ཞུ་ས་མི་འདུག་ལབ་ནས་ཡི་གེ་ཅིག་བཏང་དགོས་གོ། དེ་ཡིན་དུས་ཆོག་མཆན་ཞུ་ས་རྩ་བ་ཉིད་ནས་མེད་པ་ཞུས་པའི་ཁུལ་བྱས་པ་དེ་ཏག་ཏག་བསྡད་པ་ཅིག་མཐོང་གི་མི་འདུག་དེ་ཡིན་དུས་ད་ལྟ་ངས་ཞུ་ཡ་གཙོ་བོ་དེ། དེ་རིང་ག་རེ་ཞུ་གི་ཡོད་ཟེར་ན། དེ་མ་ཐག་ལ་དངུལ་དེ་འདྲ་གི་ཞུས་བཞག་པ་ཅིག་ཡོད་པ་ཡིན་ན། དེ་ངེས་པར་དུ་སྤྱི་འཐུས་རྒྱུན་ལས་ལ་ཡང་བསྐྱར་སྙན་སེང་ཞུས་ནས་དངུལ་འབབ་འདི་དང་འདི་འདྲ་ཅིག་ང་ཚོ་གི་གནས་སྐབས་འདིར་བྱུང་སོང་ནས་བཀའ་འཁྲོལ་ཞུས་པའམ། ཡང་ན་མ་འོངས་པའི་གྲོས་ཚོགས་འཚོགས་པའི་གནས་སྐབས་སུ་ཨ་ནི་གྲོས་ཆོད་རང་གི་ལམ་ནས་བཀའ་འཁྲོལ་ཞུས་ན་ཡག་པོ་ཡོད་རེད། དེ་ཞུས་པ་མིན་ན་མ་འོངས་པའི་སྔོན་རྩིས་བཀའ་འཁྲོལ་སྐབས་སུ། བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་སྐབས་སུ་ཨ་ནི་དེ་གི་དངུལ་འབོར་ག་རེ་འདུག་བལྟས་ནས་ང་ཚོ་གི་ཨ་ནི་དེ་ལ་བཀའ་འཁྲོལ་སྤྲད་ཐུབ་མ་རེད་ད་ཟེར་ནས། ད་ལྟ་ནས་ཁོ་དཔལ་ལྡན་སྲིད་སྐྱོང་མཆོག་ད་ལོ་མང་པོ་ཕྱག་ལས་གནང་མཁན་ཡིན་དུས་དེ་ཞུས་ཀྱང་ན་གོ་བརྡ་ཆ་ཚང་འཕྲོད་འགྲོ་གི་རེད་ཟེར་དེ་ཞུ་ཡ་ཡིན། ད་རྣམ་པ་ཚོ་འདི་མཁྱེན་ཡོད་རེད། དོན་དག་རྡོག་རྡོག་ད་ཤེས་ན་མ་ཤེས་ན་འདི་རེད། ད་གང་ལྟར། སྤེན་པ་ཚེ་རིང་གི་ལན་དང་ཨ་ནི་དེ་ཚོ་ཚང་མ་གསལ་པོ་ཞིག་གཟིགས་ཡོད་རེད། འདི་སྒྲིག་གཞི་དེ་ལྟ་དགོས་ཤིང་རྣམ་པ་ཚོ་ལོ་འཁོར་སྔོན་རྩིས་ཀྱི་སྒྲིག་གཞི་ཡོད་རེད་བ། དེ་ནང་ལ་གཟིགས་དང་རྣམ་པ་ཚོ་ད་ལྟ་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུང་ཡས་ཀྱི་སྒྲིག་གཞི་འདི་དང་། སྨོན་ལམ་མཐར་ཕྱིན་གྱི་དོན་དག་འདི་དག་ག་རེ་ཞུ་དགོས་ཞུས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ལ་མ་ཞུས་བར་ལ་གཞུང་དངུལ་དང་དེ་འདྲ་ག་རེ་ཡིན་ན་བེད་སྤྱོད་བཏང་ཆོག་གི་མ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་འདུག་ད་ལྟ་ཞལ་འདེབས་རག་རྒྱུ་དང་ད་དེ་འདྲ་ཡོད་ར། བུ་ལོན་ཚོ་འོ་འདི་ཚོ་བེད་ཆོག་གི་མ་རེད། གསལ་པོ་ཞེ་པོ་ཡོད་རེད། ད་དེ་ཡོད་རེད། ད་སྤེན་པ་ཚེ་རིང་ལན་ག་རེ་རྒྱག་པ་ལབ་ན། བཀའ་འཁྲོལ་མ་ཞུས་ན་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་དེ་ལབ་བཞག་ཡིན་ན་བཀའ་འཁྲོལ་ཞུ་ས་མེད་ན་ཨ་ནི་ག་རེ་བྱེད་དགོས་ཡོད་མེད་དེ་གསལ་པོ་མི་འདུག་ཅེས་སྤེན་པ་ཚེ་རིང་འདི་བཤད་དགོས་སོང་ཙང་། ད་བེད་སྤྱོད་བྱེད་ཆོག་གི་མ་རེད་ལབ་དུས་ད་བྱེད་ཆོག་གི་མ་རེད་བ། འདི་ལ་ག་རེ་ད་འདི་ལ་གསལ་ག་རེ་དགོས། སོང་ཙང་དེ་ལ་ད་སྤེན་པ་ཚེ་རིང་ལན་ཐེབས་ཀྱི་ཡོད་མ་རེད། མིན་འདི་རེད་ད། སོང་ཙང་ངས་ལབ་དགོས་རྒྱུ་མཚན་འདི་རེད་ད། གང་ལྟར་སྤེན་པ་ཚེ་རིང་ལན་ཐེབས་མ་སོང་ཟེར་ཞོར་བ། ལན་གཉིས། ཁྲིམས་དང་ཁྲིམས་སྒྲིག་གི་ཁྲིམས་སྒྲིག་དང་འབྲེལ་བའི་ད་གནས་ཚུལ་དེ་འདྲའི་སྒང་ལ་སྤེན་པ་ཚེ་རིང་ལན་ཐེབས་ཀྱི་མི་འདུག་ཅེས། ད་གཞན་པའི་གི་ཅིག་སྤོ་རྨོ་མགོ་སྐོར་བཏང་ཡ་དེ་འདྲ་འདུག་དེ་འདྲ་ད་ཁོ་ག་རེ་བཤད་བཤད་འདྲ་བོ་ཞིག་རེད་བ། སྙིང་རྗེ། སྤོ་ལགས་རྨོ་ལགས་འདི་ད་ཞེ་པོ་ཞེ་པོ་ཅིག་བཅའ་ཁྲིམས་ཀློག་དེ་འདྲ་བྱེད་ཐུབ་ཀྱི་མ་རེད་ལ། ཁོང་ཚོ་གནང་གི་མ་རེད། སོང་ཙང་སྤེན་པ་ཚེ་ད་གིན་མགོ་བློ་བཟང་ཕན་བདེས་གསུངས་སོང་། རྒན་གསོ་ཁང་ནང་ཡོད་པའི་རྒན་འཁོགས་དེ་གས་དེ་མགོ་སྐོར་བཏང་ཐུབ་ཀྱི་རེད་དེ། ཡིན་པ་ན་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་དང་སྤྱི་ཚོགས་ཀྱི་གནས་སྟངས་ཤེས་བསྡད་མཁན་དང་། གནས་ཚུལ་ཁུངས་རྩད་གཅོད་ཐུབ་མཁན་གྱི་མི་དེ་ཚོ་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཟེར་དེ་བདེན་པ་རེད། ད་ང་འདྲ་བོ་ཡིན་ན་ཞེ་པོ་ཤེས་མཁན་དེ་འདྲ་མཁན་མ་རེད། ཡིན་པ་ཡིན་ནའི་ད་ལྟ་དེ་ལྟ་ཡིན་དུས་སྤེན་པ་ཚེ་རིང་ལན་ཐེབས་ཀྱི་མི་འདུག་བ། འཛིན་སྐྱོང་གི་སྒྲིག་གཞི་ནང་ལ་ཡང་སྤྱི་བཏང་སྤེན་པ་ཚེ་རིང་ཁ་སང་བཅའ་ཁྲིམས་ནང་ལོགས་ལ་སྲིད་སྐྱོང་གིས་སྤྱི་བཏང་ཐག་གཅོད་བྱེད་ཆོག་གི་རེད་ཅེས་གསུངས། ཡིན་ན་ཡང་ད་བཅའ་ཁྲིམས་འདི་སྤྱི་བཏང་སྐད་ཆ་བཤད་དགོས་རེད། ད་འདི་ནས་མར་ཚུར་བཏོན་བྱས་པར་ཊི་ཀུ་ལར་མ་སླེབས་དུས་བ་ལས་ཁུངས་རེ་རེ་གི་ད་ཡང་སྒྲིག་གཞི་སོ་སོ་ཡོད་དུས་འདི་ན་ག་ལ་ན། སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་ཚན་དེ་གས་དེ་གཅིག་པུ་བྱེད་ཆོག་གི་མ་རེད་ཟེར་ནས་གསལ་པོ་ཞེ་པོ་ཞིག་འདུག་དེ་ཡོད་ཀྱི་ཡོད་ཀྱི་སྤེན་པ་ཚེ་རིང་འདི་ལ་ལན་ཐེབས་ཀྱི་མི་འདུག་འོ་དེ་འདྲ་སོང་ཙང་རྣམ་པ་ཚོ་ད་ངས་འདི་གཙོ་བོ་དེ་རེད། རྣམ་པ་ཚོ་ལ་གོ་རྟོགས་ད་གོ་རྟོགས་སད་པ་ལ་ཡོད་ལ་གོ་རྟོགས་སྤེལ་བ་ག་རེ་ལབ་ཀྱི་ཡོད་ན་མི་ཤེས། ད་གང་ལྟར་འོ་དེ་འདྲའི་ཆེད་དུ་རྣམ་པ་ཚོ་ལ་ཞུ་འདོད་ཀྱི་ཡོད་རོགས། གོ་རྟོགས་སྤེལ་རང་ཆེད་དུ་ཞུ་གི་ཡོད་མ་གཏོགས། སྤྱིར་བཏང་སྤེན་པ་ཚེ་རིང་ཡིག་བེད་སྤྱོད་ག་རེ་བཏང་ན་མ་བཏང་ང་ཚོ་ལ་ཁྱད་པར་ཞེ་པོ་ཞིག་འགྲོ་ཡས་གལ་ཡོད་མ་ཡིན་ན། དེའི་ཆེད་ནས་ཁོ་བཀག་ཉར་ལ་ཉར་བྱེད་བསྡད་པ་ཡིན་ན། ཨ་ནི་ང་ཚོ་གི་བཅའ་ཁྲིམས་བཟོས་དང་མ་བཟོས་ཨ་ནི་འཛིན་སྐྱོང་སྒྲིག་གཞི་བཟོས་མ་བཟོས་མི་འདུག་བ། ད་འཛིན་སྐྱོང་སྒྲིག་གཞི་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ནས་ན། དེ་ཡང་མ་ཟད་གལ་སྲིད་བཀའ་འཁྲོལ་ཞུ་དགོས་མེད་ན་རེད་བ། གལ་སྲིད་ཞུ་དགོས་མེད་ན། བཀའ་འཁྲོལ་མ་ཞུས་པ་དེ་བེད་སྤྱོད་བྱེད་མ་ཆོག་པ་དེ་ནི་མ་ཡིན་པ་ཡིན་ན་བྱེད་ཆོག་གི་ཡོད་ན། སྤེན་པ་ཚེ་རིང་ཁོ་རང་ཁ་སང་ཉི་མ་ཁ་ནས་ག་རེ་བཤད་རེད། སྤྱི་ཟླ་3པ་ལ་བོད་གཞུང་སྦོ་ལོག་འགྲོ་གི་ལབ་ཡ་ཞིག་དེ་སྐད་ཆ་དེ་ག་ནས་སླེབས་རེད་ནི། བཀའ་འཁྲོལ་ཞུ་མ་ཆོག་པ་ཡིན་ན་བེད་སྤྱོད་པེ་ཤག་བེད་སྤྱོད་བྱེད་ཆོག་གི་ཡོད་ན། བོད་གཞུང་གི་བང་མཛོད་པེ་ཤག་བེད་སྤྱོད་བྱེད་ཆོག་གི་ཡོད་ན། ཁོ་རང་ཁ་སང་ཉི་མ་ལབ་སོང་། སྤྱི་ཟླ་3པ་ནས་བོད་གཞུང་སྒོ་རྒྱག་འགྲོ་གི་རེད། སྦོ་ལོག་འགྲོ་དེ་ག་ཅི་ལབ་དགོས་རེད། དེ་ག་ཅི་ལབ་དགོས་ལབ་ན། བཀའ་འཁྲོལ་ཞུ་ས་མེད་ན་པེ་ཤག་བེད་སྤྱོད་བཏང་ཆོག་གི་མི་འདུག་ལབ་དགོས་རེད། དེ་སོང་ཙང་ད། པེ་ཤག་མེད་ན་སྒོ་རྒྱག་རེད་ཤག་འདི་ཟེར་དགོས་རེད། འདི་རེད་མ་གོ་བ་འདི་རེད། དེ་ཡང་མ་ཟད་ཁོ་རང་གི་སྲིད་སྐྱོང་གཟེངས་རྟགས་ལ་ཁོ་རང་ག་རེ་ལབ་སོང་། སྔོན་རྩིས་ནང་ལ་འབུམ་10མ་ཞིག་མི་འདུག་སྤུ་གུ་27ཁ་སང་17ཡོད་རེད། 27ཡོད་རེད། འབུམ་10དེ་སྤུ་གུ་27ལ་བགོ་བཤའ་རྒྱག་དགོས་རེད་ལབ་སོང་། འདི་ག་ཅི་ལབ་དགོས། བཀའ་འཁྲོལ་ཞུ་ས་མེད་སོང་ཙང་ཁོས་འདི་ཤེས་དགོས་རེད། བཀའ་འཁྲོལ་ཞུ་ས་མེད་ན་ཡང་ཁོས་བེད་སྤྱོད་བཏང་ཆོག་གི་ཡོད་ན། འབུམ་10མ་ཞིག་མི་འདུག་ཟེར་ག་ཅི་ལབ་དགོས་རེད། དེ་ཚོ་དྲི་བ་ཚོ་རང་བཞིན་གྱིས་སླེབས་བསྡད་ཀྱི་རེད། ཧོ། དེ་ཚོ་དྲི་བ་ཚོ་རང་བཞིན་གྱིས་སླེབས་བསྡད་དྲི་བ་ཆགས་བསྡད་ཡོད་རེད། སོང་ཙང་། གནས་ཚུལ་འདི་ཚོ་ཡང་རྣམ་པ་ཚོ་གིས་ངས་རྣམ་པ་ཚོ་ལ་མཁྱེན་རྟོགས་ཀྱི་ཚུལ་དུ་འདུག་ཅེས་ཞུ་བ་སླེབས་པ་ཡིན། འོ་འདི་འདྲ་རེ་བ་ཅིག་རེད་ཤག་འདི་ནས་གཅིག་གི་